དྲ་བརྙན་གླེང་སྟེགས་ཀྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡང་བོད་པའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། གཞུང་དང་སྡེ་ཚན་འདྲ་མིན་གྱི་ནང་ལ་ཡང་བོད་པའི་གཞོན་སྐྱེས་སོགས་ཆབ་སྲིད་དང་འཛིན་སྐྱོང་གོ་གནས་གང་ལེགས་ལྡན་པའི་གི་ཨ་ནི་ཅིག་གལ་ཆེའི་ལས་ཁུར་ཁག་གི་ནང་ལ་ཡང་བདམས་ཐོན་གྱི་ཕྱག་ལས་གནང་མཁན་མི་ཉུང་བ་ཞིག་ཐོན་བཞིན་པ་རེད། འདིའི་ཁོངས་སུ་ད་རིང་ང་ཚོའི་ལས་རིམ་གྱི་འདིའི་ནང་ལ་ཡ་མཉམ་ཞུགས་གནང་བའི་གངས་གཞོན་ཚང་རྣམ་རྒྱལ་ལགས་ནི་གཅིག་སུད་སི་ནང་གི་གྲོང་སྡེ་སྤྱི་ཁྱབ་པ་ཞིག་རེད་ཤག་ད་ག་ནང་བཞིན་ལས་རིམ་ནང་ལ་ཡ་ཁོང་གི་པཱ་ལགས་ཡོ་རོབ་སྤྱི་ཟུར་གངས་གཞོན་ཚང་ངག་དབང་ལགས་ཀྱང་མཉམ་ཞུགས་གནང་ཡོད། གངས་གཞོན་ཚང་ངག་དབང་ལགས་དང་གངས་གཞོན་ཚང་རྣམ་རྒྱལ་ལགས་རྣམ་པ་གཉིས་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་ཆེད་ཕེབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། འདི་དང་སྦྲགས་བྱས་ཐོག་མ་གངས་གཞོན་ཚང་རྣམ་རྒྱལ་ལགས་ཨ་ནི་ད་ད་ལན་སུད་སི་ནང་གི་ཨ་ནི་ཅིག་གྲོང་སྡེ་སྤྱི་ཁྱབ་པ་ཞིག་ལ་ཡ་བདམས་ཐོན་བྱུང་བ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། དེ་ནས་ད་ང་ཚོས་དྲི་བ་འགོ་བཙུགས་ཡ་ལ་ཡ་གངས་གཞོན་ཚང་སྤྱི་ཟུར་ངག་དབང་ལགས་ཐོག་མ་སོ་སོའི་གི་ཨ་ནི་ཅིག་ངོ་སྤྲོད་མདོར་བསྡུས་ཤིག་དང་ཨ་ནི་ད་ལན་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅར་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཡིན་ན་འདི་ཅིག་གསུང་རོགས་གནང་དང་། ད་ལན་བོད་ཀྱི་དྲ་བརྙན་འདི་བརྒྱུད་དེ་ཕྱག་ལས་གནང་མཁན་ཚོ་ལ་འཚམས་འདྲི་དང་། ཨ་ནི་ད་ག་ནང་བཞིན་གསར་འགྱུར་གསན་མཁན་ཚང་མ་ལ། ལྷག་པར་དུ་ཨ་ནི་ཕྱི་ནང་གཉིས་ཀྱི་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་འཚམས་འདྲི་ཞུ་གི་ཡིན། ཨ་ནི་ངའི་མིང་ལ་ཨ་ནི་གངས་གཞོན་ཚང་ངག་དབང་རྒྱལ་མཚན་ཟེར་གྱི་ཡོད། ང་བོད་སྟོད་ཕ་ཕྲུག་གངས་རྒྱ་ཟེར་མཁན་དེ་སྐྱེས་པ་ཡིན། ཨ་ནི་དེ་ནས་ཚུར་1959འི་ལོ་ལ་ཨ་ནི་བོད་ཀྱི་གནས་སྟངས་འདི་གས་ཞུ་མི་དགོས་པ་བྱས། དེ་ནས་ཚུར་བཙན་བྱོལ་ལ་ཨ་ནི་ཤར་ཁུམ་བུ་ཟེར་མཁན་འདི་བརྒྱུད་ནས་ཡི་གེ་ཤར་ཁུམ་བུ་གི་སློབ་གྲྭ་ལ་བསྡད་པ་ཡིན། དེ་ནས་མར་ཨ་ནི་ག་སུ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་བསྒྱུར་བ་དང་དེ་ཚོ་གནས་ཚུལ་གོ་བའི་གཞུག་ལ་ལམ་སང་མར་རྒྱ་གར་ལ་ཕྱིན་ནས་1960འི་ནང་61ནང་ལ་ཨ་ནི་དེ་ནས་མར་རྡ་རམ་ས་ལ་འདུག་སེ་འབྱོར་སོང་། རྡ་རམ་ས་ལ་འབྱོར་བའི་གཞུག་ལ་མ་གིའི་ཟུར་ཚོགས་སློབ་གྲྭ་ལ་ཁྱུག་ཙམ་བསྡད་ནས་ལམ་སང་མ་སུ་རི་སློབ་གྲྭ་ད་ག་ཚོད་རེད། སྤུ་གུ་ཐོག་མར་སྤུ་གུ་50ཡོད་རེད་པ། དེའི་གཞུག་གུ་ཨ་ནི་ང་ཚོ་གྲས་ལ་འབྱོར་སོང་། དེ་འདྲ་ཡིན་དུས་ཨ་ནི་དེ་ནས་1964ནང་ལ་ཨ་ནི་གནས་ཚུལ་འདི་1960ནང་ལ་རང་ཨ་ནི་སུད་སི་གཞིས་ཆགས་མི་འབོར་སྟོང་ཕྲག་སུད་སི་གཞུང་གིས་བླང་རྒྱུ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་འདུག་སེ་ཞུས་གནང་ཤག་དེ་འདྲ་ཡིན་དུས་ང་ཚོ་འདིའི་ཁོངས་ལ་ཡིན་དུས་ཨ་ནི་གྲྭ་རིང་པཱ་ལགས་དང་ཨ་མ་ལགས་ཀྱིས་ཨ་ནི་ངག་དབང་རྒྱལ་མཚན་རང་སུའི་ཙར་ལན་ལ་འགྲོ་དགོས་རེད་ཟེར་ནས་བཀའ་ཕེབས་སོང་། ཨ་ནི་ཡིན་ན་ཡང་དེ་ཕར་འགྲོ་འདོད་ར་བོ་གས་མ་བྱུང་སྟེ། ཨ་ནི་ཡིན་ན་ངས་ཨ་ནི་པཱ་ལགས་ཨ་མ་ལགས་ལ་གང་ལྟར་ངའི་ཕ་མ་ཡང་ག་པར་ཡོད་མ་ཡོད་ཧ་གོ་གི་མེད་ལ། སྤུན་ཀྱག་ཆུང་བ་དེ་ཚོ་ཡང་ཧ་གོ་གི་མེད། ཨ་ནི་ང་གཅིག་པོ་སུའི་ཙར་ལན་ལ་འགྲོ་གི་མེད་ཞུས་ཡིན་པས། ཁོ་ཚོ་ཚང་མ་ལོག་འདུག་སེ་ཡོང་གི་རེད་ཞེས་གསུངས་ནས། ཨ་ནི་ང་64ལོ་ལ་སུའི་ཙར་ལན་འབྱོར་ནས་ཕ་གིར་ཡ་ཨ་ནི་སུད་སི་སློབ་གྲྭ་ཆ་ཚང་ར་བོ་ཅིག་ཕྱིན། འདི་ནས་གཞུག་གུ་སོ་ཕ་མའི་བཀའ་སློབ་ནང་ལ་ཨ་ནི་ག་ཚོད་རེད་ཅིག་སོ་སོའི་ལུང་པའི་སྐད་དེ་མ་བརྗེད་པ་ཅིག་ཨ་ནི་མ་སུ་རི་ལ་ལོ་གཉིས་སུ་བསྡད་པའི་གི་ཨ་ནི་སོ་སོའི་བོད་ཡིག་ལ་ག་ལེ་གང་འཚམ་ཤེས་པ་དེ་མ་བརྗེད་པ་ཅིག་འོ་འདི་ཕ་མའི་བཀའ་སློབ་གནང་སོང་ལ། འགྲོ་ག་ལ་མ་དེ་གྲྭ་རིང་ཨ་མ་ལགས་ཀྱིས་གང་ལྟར་ད་ཕྱི་ལ་སླེབས་པའི་གཞུག་གུ་ང་རང་ཚོ་མཉམ་འཛོམས་ཀྱི་དུས་ཚོད་ཤར་ཡོང་གི་རེད། ཨ་ནི་ངག་དབང་རྒྱལ་མཚན་རང་བོད་སྐད་དེ་མ་བརྗེད་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་འདིའི་གཞུག་གུ་གལ་ཆེ་ཤོས་དེ་ཨ་ནི་གཞུག་གུ་ཕྱི་རྒྱལ་གྱི་སློབ་སྦྱོང་ར་བོ་དེ་ཆ་ཚང་ར་བོ་ཅིག་མཐར་ཐོན་པའི་རྗེས་ལ་ཨ་ནི་སྤྱི་པའི་ལས་དོན་ལྷག་པར་དུ་ང་རང་ཚོ་བོད་ཀྱི་རྩ་དོན་ཐོག་ལ་བསམ་བློ་གཏང་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་ཐོག་ལ་བསམ་བློ་གཏང་རོགས་གནང་ཟེར་ཞུས་པ་ཡིན་ཙང་། དེ་ནས་འགོ་ར་བོ་ཅིག་ལམ་སང་བཙུགས་ནས་ཨ་ནི་ཕ་གིར་ང་རང་ཚོ་སུད་སི་ནང་ལ་སྒྲིག་འཛུགས་ཁག་གི་ད་ལས་ཀ་མང་པོ་ཡོད་རེད། ངས་ཚང་མ་གས་ཞུ་དགོས་ཀྱི་མི་འདུག་མཐའ་མ་ར་བོ་དེ་ལ་ད་ག་ན་ལོ་30སོ་གྲངས་ཀྱི་རིང་ལ་ཨ་ནི་སུད་སི་ནང་ལ་སྤྱི་པའི་ལས་ཀ་བྱེད་བསྡད་པ་ཡིན། གཞུག་ར་བོ་དེ་ལ་ད་སུད་སི་མི་མང་སྒྲིག་འཛུགས་ཀྱི་ནང་ལ་ཨ་ནི་ཚོགས་གཞོན་གྱི་མིང་འཁྱེར། དེ་སྐབས་ལ་ཨ་ནི་གནད་འགག་ཆེ་ཤོས་ར་བོ་དེ་ངས་ག་རེ་མཐོང་སོང་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཨ་ནི་ས་གནས་ཀྱི་སུད་སི་གཞིས་ཆགས་ཀྱི་མི་མང་གི་སྒྲིག་འཛུགས་འདི་ཨ་ནི་གཏན་འབེབས་ར་བོ་ཅིག་བཟོས་ནས་ཡིག་ཐོག་ལ་མར་འདུག་སེ་ཕབ་རྒྱུ་གི་བསམ་བློ་ཅིག་བཏང་ནས་སུད་སི་མི་མང་གི་སྒྲིག་འཛུགས་ཟེར་མཁན་ཅིག་བྱས། སྒྲིག་འཛུགས་འདིའི་གཞུག་གུ་ཨ་ནི་ད་ང་རང་ཚོ་གི་རྡ་རམ་ས་ལའི་སྒྲིག་འཛུགས་འདི་ལ་ཕར་དཔེ་ལྟ་གི་ལྟ་གི་བྱས་ནས་ཨ་ནི་ཕ་གིར་ཡང་ང་རང་ཚོ་ས་གནས་ཀྱི་གྲོས་ཚོགས་ཚོགས་རྒྱུ་དང་བྱས་ཟེར་མཁན་འདི་འདྲས་བྱས་ནས་ཕར་ལས་ཀ་ར་ཞིག་འགོ་བཙུགས་ནས། མཐའ་མ་ར་བོ་འདི་ལ་ཨ་ནི་ང་སྤྱི་འཐུས་ཀྱི་འོས་ནང་ལ་སླེབས་སོང་། སྤྱི་འཐུས་ནང་ལ་སླེབས་པའི་གཞུག་གུ་ལ་ཨ་ནི་ངས་མིང་ར་བོ་དེ་གས་ཞུ་རྒྱུ་ཡོད་མ་སོང་། ག་རེ་ཡིན་ཟེར་ན་ད་ཐོག་མར་སྔས་མ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད། བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཕ་གི་མ་སུ་རི་གི་པཱ་ལགས་ཨ་མ་ལགས་རེད། སོ་སོའི་ཕ་མ་རེད། དེ་ཚོ་ཚང་མ་ལོག་ཕར་བསམ་བློ་བཏང་དུས་ཨ་ནི་སྤྱི་པའི་ལས་དོན་ར་བོ་ཅིག་ཐོག་ལ་ད་སོ་སོ་ཞེ་དྲག་གི་ཕར་ཚུར་ཤེས་ཡོན་ར་བོ་ཅིག་གས་ཡོད་མ་རེད་དེ། ཡིན་ན་མིང་རྒྱུན་ནས་ཞུ་ཐུབ་མ་སོང་། ཨ་ནི་ངས་སྤྱི་འཐུས་ནང་ལ་ ངོས་ལེན་བྱས་ནས་རྡ་རམ་ས་ལ་སྤྱི་འཐུས་ལ་བཅར། སྤྱི་འཐུས་ལ་བཅར་ནས་གནད་འགག་ཆེ་ཤོས་འདྲ་པོ་འདི་ད་ང་རང་ག་གོ་འདུག་ཟེར་ན། ད་ཆབ་སྲིད་ཀྱི་ལས་ཀ་ཟེར་མཁན་འདི་ད་སུའི་ཙར་ལན་འདི་ཡང་དག་པའི་མང་གཙོ་ཅིག་རེད། མང་གཙོའི་ནང་ནས་ཡང་པའི་གནས་རིམ་དང་མ་སོང་མཐོ་པོ་རེད། དེ་ཚོ་མཉམ་དུ་ད་ཕ་གིའི་ལས་དོན་འདྲ་པོ་འདི་རོབ་འདྲ་པོ་ཅིག་སློབ་སྦྱོང་འདྲ་པོ་ག་ལེ་གང་འཚམ་ཅིག་བྱས་པ་ཡིན། མང་གཙོ་ཟེར་མཁན་འདི་ག་རེ་ཡིན་མ་ཡིན། གྲོས་ཚོགས་ཟེར་མཁན་འདི་ག་རེ་རེད། སོ་སོ་ལས་འགན་འདྲ་པོ་ག་རེ་ཡོད་རེད། དེ་ཨ་ནི་གཞི་རྟེན་འདྲ་པོ་ཅིག་བཞག་ནས་ཨ་ནི་འོ་རྡ་རམ་ས་ལ་ལོ་ཁ་ཚ་རྡ་རམ་ས་ལའི་གི་སྤྱི་འཐུས་ཀྱི་སྒྲིག་འཛུགས་ཀྱི་དུས་ཚོད་འདི་ནང་ལ་སུད་སི་གྲོས་ཚོགས་ལ་འབྲེལ་བ་དང་མ་སོང་ན་བྱེད་རྒྱུ་གི་ཐབས་ལམ་མང་པོ་བྱས་པ་ཡིན་ལ། མི་འབོར་ཡང་ཕལ་ཆེར་འདི་སྐབས་ལ་བོད་དོན་རྒྱབ་སྐྱོར་ཁོ་རང་ཚོགས་ཆུང་ནང་ལ་མི་50་ང་གྲངས་ཅིག་འདུག་སེ་ཡོད། དེ་ཚོ་སྐབས་ལ་ནི་དེ་ནས་སོ་སྤྱི་འཐུས་ཚོགས་གཙོ་ཟམ་གདོང་རིན་པོ་ཆེ་ལགས་དང་ཨ་ནི་ད་དུང་གཞན་གཅིག་ད་བཞག་སོང་། དེ་ཚོ་ཚུར་སུད་སི་ལ་ཚུར་གདན་འདྲེན་ཞུས། སུད་སི་གྲོས་ཚོགས་ཀྱི་ནང་ལ་མ་གིར་གདན་འདྲེན་ཞུས། བཀའ་ཤག་མཉམ་དུ་བཀའ་མོལ། འོ་དེ་འདྲས་དེ་འདྲས་བྱས་ནས་ཕ་གི་སུད་སི་ནང་ལ་བདུན་ཕྲག་གཉིས་ཙམ་ཅིག་འོ་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་གཞན་གཅིག་དེ་འདྲས་ཐོག་ནས་ཕྱག་ལས་དང་ལས་ཀ་དང་མ་སོང་ན་ལམ་སྟོན་འགྲོ་ག་ཚོད་ཅིག་ཡག་པོ་བྱུང་སོང་བསམ་པ་ར་བྱུང་། དེ་འདྲས་ཡིན་དུས་ཨ་ནི་དེ་འདྲས་ཀྱི་ཐོག་ལ་ཨ་ནི་ད་ལྟ་ཚོ་སྤྱི་ཟུར་བྱས་ནས་ཡིན། ཨ་ནི་ད་ལན་དེ་དྲི་བ་དེ་ནང་ལ་ད་ལན་དེ་ཡ་བཅར་རྒྱུ་དེ། གཙོ་བོ་ར་བ་དེ་སོ་སོ་ཕ་གིར་དང་པོ་ཐོག་མར་ཁོ་མ་སུ་རི་སློབ་གྲྭའི་ཁོངས་གཏོགས་ར་བ་ཡིན་པ་ཡིན་ཙང་། དེ་གི་བརྟན་བཞུགས་ཅིག་ཕུལ་གྱི་ཡོད་ཙང་དེ་དགའ་པོའི་ངང་ནས་འདུག་སེ་བཅར། ཨ་ནི་དེ་མཉམ་དུ་ངའི་བུ་ད་ལྟ་ལས་འགན་འགན་ཆེན་པོ་ཅིག་ཡོད་ཙང་དེའི་ལས་དོན་དེ་ཐོག་ལ་ཨ་ནི་འོ་ག་ཚོད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་དང་བཀའ་སློབ་ཅིག་ཐོག་ལ་ཨ་ནི་མཉམ་དུ་འདུག་སེ་བཅར་བ་ཡིན་ཞུ་གི་ཡིན། ལགས་སེ། དེ་ནས་གངས་ཅན་ཚང་རྣམ་རྒྱལ་ལགས་ཁྱེད་རང་གི་ངོ་སྤྲོད་སྙིང་བསྡུས་ཅིག་དང་ཨ་ནི་ད་ལན་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅར་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཡིན་ན་འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས། ཐོག་མར་གསར་འགྱུར་གསན་མཁན་ཚོ་དང་གསར་འགྱུར་ཕྱག་ལས་གནང་མཁན་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་ཨིན་ཊར་བིའུ་གོ་སྐབས་འདི་གནང་བ་ཞེ་དྲག་དགའ་སོང་། ཐུགས་རྗེ་གནང་། ངའི་མིང་ལ་གངས་ཅན་ཚང་རྣམ་རྒྱལ་ཟེར་གྱི་ཡོད། ང་ལོ་45་ཡིན། ཨ་ནི་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ངའི་ཕ་མ་གཉིས་སུད་སི་ལ་འབྱོར་བ་རེད། ང་རང་སུད་སི་ལ་སྐྱེས་པ་རེད། ངའི་ལས་ཀ་སློབ་སྦྱོང་ཚར་ནས་ང་རང་ཟླ་བ་4འི་རིང་རྡ་རམ་ས་ལ་གནས་ཆུང་གྲྭ་ཚང་ལ་བསྡད་ཡིན། འདི་སྐབས་ལ་པཱ་ལགས་སྤྱི་འཐུས་གནང་དུས་སྐུ་མདུན་མཇལ་ཁ་ཅིག་རག་སོང་། ཨ་ནི་སྐུ་མདུན་བཀའ་སློབ་གནང་དུས་གསུངས་སོང་། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་རྗེས་མ་སྤྱི་པའི་ལས་ཀ་བྱེད་དགོས་རེད་ད། འདི་ང་སེམས་ལ་བཞག་ནས་དཔེ་སེམས་ཤུགས་སྐྱེས་སོང་། འདི་ངས་རྒྱུན་ནས་བརྗེད་མེད། ནང་ལོགས་ནས་སུད་སི་དམག་ཁང་ལ་བདུན་ཕྲག་15་བསྡད་ཡིན། འདི་རྗེས་ལ་ང་རང་འདི་སུད་སི་དངུལ་ཁང་ཅིག་ལ་Zürcher Kantonalbank Zürich ལ་ལས་ཀ་འགོ་ཚུགས་པ་ཡིན། དེང་སང་ད་དངུལ་ཁང་གཅིག་པ་དེ་ལ་ལས་ཀ་བྱེད་ཀྱི་ཡོད། ང་རང་ལས་ཁུངས་དང་འཛིན་སྐྱོང་སློབ་སྦྱོང་ཐོག་དེ་ཚར་ནས་ང་རང་མཐོ་རིམ་སློབ་གྲྭ་ལ་Zurich University of Applied Science ལ་སྐད་སྒྱུར་སློབ་སྦྱོང་དེ་སྦྱངས་པ་ཡིན། སྐད་ཡིག་ཇར་མན། ཨིན་ཇི་དང་ཧྥ་རེན་ཆི། འདི་ཚར་ནས་ང་ལོ་2007 2008 མཐོ་རིམ་སློབ་གྲྭ་ཨིན་ཇི་ལུང་པ་ལ་Nottingham Trent University ལ་མ་སི་ཊར་པ་སི་བྱས་པ་ཡིན། དུས་ཚོད་དེའི་སྐབས་ལ་སྐུ་མདུན་མཇལ་ཁ་ནོ་ཊིང་ཧམ་ལ་སྐུ་མདུན་མཇལ་ཁ་བྱེད་རང་ནས་སྐུ་མདུན་ད་དུང་བཀའ་སློབ་གནང་སོང་། སྤྱི་པའི་ལས་ཀ་བྱེད་དགོས་རེད། འདི་ང་སེམས་ལ་བཞག་ཡོད། ཨ་ནི་ང་2014ལ་ད་Local Councillor ལངས་པ་ཡིན། ཨ་ནི་འོས་དེ་ཐོབ་ནས་ལོ་8འི་རིང་ང་རང་བདེ་སྲུང་ལས་ཁུངས་དེ་འགན་འཁྱེར་བ་ཡིན། ཨ་ནི་2022ལོ་སྤྱི་ཟླ་7པ་ན་དེ་Mayor's Office སྤྱི་ཁྱབ་འགན་འཛིན་ཨོ་ཕིས་ལངས་པ་ཡིན། ཨ་ནི་འོས་དེ་ཐོབ་ནས་ད་ལས་ཀ་འགོ་བཙུགས་ནས་ཟླ་བ་10ཙམ་ཕྱིན་སོང་། ཨ་ནི་ང་རྡ་རམ་ས་ལ་ཡོང་ཡ་དོན་དག་ཏིག་ཏིག་དེ་སྐུ་མདུན་མཇལ་ཁ་ཞུ་ཡ་བཅར་བ་ཡིན། ངའི་ལས་ཀ་འགན་ཆེན་པོ་ཡིན་དུས་སྨོན་ལམ་གཏོང་གི་ཡིན། ལས་ཀ་དེ་ཡག་པོ་ཡོང་བ་ཤོག། ལགས་སེ། ལགས་སེ། ད་རྣམ་རྒྱལ་ལགས་ཡིན་པ་ཡིན་ན་ད་ལྟ་སུད་སི་རང་ལ་འདུག་སེ་འཚར་ལོངས་བྱུང་བྱས་ཕ་གིར་བསྐྱོད་པ་ཡིན་ན་ཡང་ད་བོད་སྐད་ཧྲ་ཏག་ཏག་འདྲ་ཞིག་འདུག་སེ་སྐྱོན་གནང་གི་འདུག། ཁྱེད་རང་གིས་སྤྱིར་བཏང་གི་ད་ད་ལྟ་སུད་སི་ནང་གི་གྲོང་སྡེ་སྤྱི་ཁྱབ་པ་ཅིག་མེ་ཡར་ཅིག་ཨོ་ཊ་ཝིལ་ཨེམ་སི་ལབ་དེ་གའི་ས་ཆ་དེ་གའི་ཨ་ནི་མེ་ཡར་ཅིག་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་ལས་འཁུར་དེ་འདྲ་ཅིག་ལ་ཡ་བཞེངས་ཡ་གི་ཅིག་བློ་སྤོབས་འདྲ་བོ་ཅིག་ག་འདྲ་འདྲ་ཞིག་རྙེད་སོང་། ཨ་ནི་ཞོར་དུ་ད་ཅིག་ད་ལྟའི་གི་ཁྱེད་རང་གི་ལས་ཀ་འདི་ཡིན་པ་ཡིན་ན་གོ་གནས་ཡག་པོ་ཡོད་རྒྱུ་དེ་འདྲ་རེད། དེ་བྱེད་དུས་ཁྱེད་རང་གི་ལས་ཀའི་གི་གོ་གནས་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་ཀྱི་རྩ་དོན་རེད། ཅིག་ཕ་གི་ལ་སུད་སི་ལ་གནས་པའི་གི་ད་བོད་པ་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་ཚོའི་གི་ཨ་ནི་བདེ་དོན་ལ་ཡ་ཅིག་ཕན་ཐོགས་ག་ཚོད་ཙམ་ཅིག་སྒྲུབ་ཐུབ་འདུག་ལགས། ད་སྔས་མ་དྲང་པོ་བཤད་ན་ང་ཨེ་འདྲའི་ པོ་ལི་ཊིག་སི་ལས་ཀ་འགོ་བཙུགས་ཀྱི་ཡོད་པ་དེ་ང་འཆར་གཞི་དེ་འདྲ་མེད། ཡིན་ནའི་དེ་རྡ་རམ་ས་ལ་སླེབས་ནས་སྐུ་མདུན་གསུང་དོན་གཅིག་དེ་ལས་ཀ་བྱེད་དགོས་རེད། བོད་པའི་རྩ་དོན་ཐོག་ལ་ལས་ཀ་བྱེད་དགོས་རེད། གསུང་དོན་དེ་ང་སེམས་ལ་སེམས་ཤུགས་དེ་སྐྱེས་སོང་། ཨ་ནི་དེ་གོ་གནས་དེ་ཟིན་ནས་ད་སྤྱི་ཁྱབ་འགན་འཛིན་ལས་ཁུངས་གོ་གནས་དེ་ཟིན་ནས་ལས་ཀ་ཏིག་ཏིག་དེ་མཐའ་མ་དེ་འོས་བསྡུའི་ལམ་སེལ་གྱི་མི་མང་ལ་ཞབས་ཕྱི་ཞུ་ཡ་དེ་བརྩི་གི་ཡོད། གང་ཟེར་ན་ཁོ་རང་ཚོ་ང་འོས་བླུགས་ནས་བདམས་པ་རེད། ཨ་ནི་ཁོ་རང་ཚོ་ལ་ཞབས་ཕྱི་ཞུ་ཡ་དེ་ངའི་ལས་ཀ་གལ་ཆེ་ཤོས་དེ་རེད། ཡིན་ནའི་དེའི་ཞོར་ལ་ངས་བོད་པའི་ལས་ཀ་དེ་བྱེད་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན་ང་རང་སུད་སི་སྲིད་དོན་པ་ཚོ་དང་རོགས་པ་ཚོ་ཐུག་ན་ཚོགས་འདུ་ཚོགས་ན་ཨ་ནི་སྤྱི་ཁྱབ་འགན་འཛིན་གཞན་དག་ཐུག་ན་ལམ་སང་བོད་སྐོར་བཤད་ཀྱི་ད་མ་རེད། ཡིན་ནའི་མཐའ་མ་དེ་ཁོ་རང་ཚོ་རྟག་པར་ཁོ་རང་ཚོ་ལམ་སང་མཐོང་གི་རེད། ད་སྤྱི་ཁྱབ་འགན་འཛིན་འདི་ཏོག་ཙམ་མ་འདྲ་འདུག་མིང་ད་མ་འདྲ་རེད། མང་ཤོས་ གདོང་རིས་ཀྱི་ཐོག་ནས་ལམ་སང་ཧ་གོ་རེད། ཨ་ནི་མང་ཤོས་ད་དྲིས་ཀྱི་རེད། ཁྱེད་རང་བོད་པ་ཡིན་པས། ཁྱེད་རང་ག་བ་ཡིན་ནས་ག་བ་ནས་ཡིན་པས་དྲིས་ཀྱི་མི་འདུག་བོད་པ་ཡིན་པས། ཨ་ནི་ཞོར་ལ་དེ་བོད་པའི་སྐད་ཆ་དེ་རྟག་པར་ལབ་ཀྱི་འདུག་དེ་ངས་དེ་སྐོར་འབྲེལ་བ་བྱེད་ཡ། འགྲེལ་བཤད་རྒྱབ་ཡ། ཨ་ནི་འབྲེལ་བ་བཟོ་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། གངས་ཤན་ཚང་། ངག་དབང་རྒྱལ་མཚན་ལགས་ཁྱེད་རང་གི་ངོས་ནས་ད་ད་ནས་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་1964་ཡན་དུ་བ་ཅིག་ལ་འདུག་སུད་སི་ལ་ཕེབས་མཁན་དེ་འདྲ་རེད་ཤག་དེ་བྱེད་དུས་ད་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་ད་བོད་པ་གཞིས་སྤོས་བྱེད་ཡ་གི་འགོ་བཙུགས་དུས་ནས་བཟུང་སྟེ་ཨ་ནི་ཅིག་ཁྱེད་རང་ཐོག་མ་གྲས་ལ་ཕ་གི་ལ་ཕེབས་མཁན་དེ་འདྲ་ཞིག་རེད་ཤག་དེ་བྱེད་དུས་ད་ཁྱེད་རང་གི་བུ་ཡིན་པ་ཡིན་ན་ཨ་ནི་སུད་སི་རང་ལ་འདུག་ནུབ་ཕྱོགས་ལ་འདུག་འཚར་ལོངས་བྱུང་བ་རེད། བྱས་ཙང་ཨ་ནི་ཁྱེད་རང་གི་ངོས་ནས་བུ་གི་ཨ་ནི་ཅིག་མདུན་ལམ་ལ་ཡ་ཅིག་ཤུགས་རྐྱེན་དང་ཁྱད་པར་ག་ཚོད་ཙམ་ཅིག་བཟོས་ཡོད་པ་ཡིན་ན། ངས་བསམ་བློ་རོབ་དེ་ཐོག་མ་ཐོག་མ་རང་ནས་ག་རེ་རོ་བཏང་གི་ཡོད་རེད་ཟེར་ན། ད་མིའི་ལུང་པ་ཡ་ང་རང་ཚོ་ག་ཚོད་དུས་ཚོད་ཡུན་རིང་ད་ག་རེ་རོ་བསྡད་དགོས་མི་དགོས་ཡག་པོ་གསལ་པོ་རོ་ཞིག་གས་མེད་དུས་ག་འདྲ་རོ་བྱས་ཡོང་བསམ་ནས་འཆར་གཞི་རོབ་དེ་ཆེན་པོ་ཞིག་བཏིང་པ་ཡིན། ག་རེ་བཏིང་པ་ཡིན་ཟེར་ན་ད་གཞོན་གཞོན་ཚོ་ག་ཚོད་རྒྱ་གར་བལ་ཡུལ་ནང་བཞིན་གྱི་དེ་འདྲའི་བོད་པའི་རིག་གཞུང་སྦྱང་རྒྱུ་གི་དེ་འདྲའི་གོ་སྐབས་དེ་འདྲ་མེད་དུས། སོ་སོའི་ནང་ལ་ཨ་ནི་སོ་སོའི་སྤུ་གུ་ཡ་འདུག་སེ་འདུག་སེ་དེ་འདྲ་བྱེད་དགོས་རེད་ཟེར་བཞིན་ཞུས། ཨ་ནི་ད་ག་ནང་བཞིན་གྱི་བོད་མི་ཚོ་ཕ་གིའི་སློབ་སྦྱོང་བྱས་པའི་གི་ན་གཞོན་ཡིན་ན་འདྲ་གང་ཅི་གང་ཅིའི་ཐོག་ནས་ཡིན་པ་རེད་ན་དེ་ཚོ་ཚང་མ་ལོག་གི་ཨ་ནི་མ་འོངས་པར་གང་ལྟར་ད་སྤྱི་པའི་ལས་དོན་འདྲ་པོ་ཅིག་ལ་ཐུབ་པའི་བཟོ་རྒྱུ་གི་ཨ་ནི་མ་རྩ་འདྲ་པོ་ཅིག་གཞི་རྟེན་འདྲ་པོ་ཅིག་ཐོག་ལ་བསམ་བློ་བཏང་དགོས་པ་ཅིག་ངས་གསལ་པོ་ཅིག་ཧ་གོ་སོང་། དེ་འདྲའི་འདྲ་པོ་ཅིག་ཐོག་ནས་ཨ་ནི་ཡང་ད་ལྟ་འདུག་སེ་ལས་དོན་འདྲ་པོ་ཅིག་འདུག་སེ་འགོ་བཙུགས་པ་ཡིན་ལ། ཨ་ནི་དེ་དམིགས་ཡུལ་འདྲ་པོ་དེ་ཞེ་དྲག་ཡག་པོ་འགྲོ་གི་འདུག་ཨ་ནི་ཕ་གིར་ཡ་བོད་པ་ཟེར་དུས་དངོས་གནས་གཞན་དང་མ་འདྲ་འདྲ་པོ་ཅིག་ཞེ་དྲག་གི་ཁ་སོ་རེ་གུས་ཞབས། ཨ་ནི་དེ་ཚོ་ཚང་མ་ལོ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་འོ་དེ་འདྲའི་ཅིག་ཐོག་ནས་ཨ་ནི་ཞེ་དྲག་གི་ཁ་སོ་རེ་ཅིག་གུས་པ་འདྲ་པོ་དེ་བཟང་པོ་ཡག་པོ་ཅིག་མཐོང་གི་འདུག་དེ་མཐོང་པ་ཡིན་ཙང་ཨ་ནི་ད་ལྟ་དེ་གནས་སྟངས་གནས་ཚུལ་འདྲ་པོ་དེ་དེ་འདྲའི་འདྲ་པོ་ཅིག་ལ་འདུག་སེ་སླེབས་སོང་ཟེར་ནས་དགའ་པོ་ཡོད་ཟེར་དགའ་པོ་བྱུང་ཟེར་ཞུ་ཅིག་ལགས་སེ། ལགས་སེ། ཨ་ནི་ད་གངས་ཤན་ཚང་རྣམ་རྒྱལ་ལགས་ཁྱེད་རང་གིས་ད་ལྟ་ད་ཅིག་སུད་སི་ཨོ་ཐི་ཝིལ་ཨེམ་སི་ལས་དེ་གའི་གྲོང་སྡེ་སྤྱི་ཁྱབ་པ་འདུག་གནང་བཞིན་པ་རེད། ཁྱེད་རང་ནང་བཞིན་གྱི་བོད་པ་གཞོན་སྐྱེས་ད་ཕ་གིར་རང་ལ་སྐྱེས་བྱས་སུད་སི་གཅིག་པོ་ཞིག་མ་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ད་ག་བ་ག་ས་ལ་འདུག་སྐྱེས་བྱས་ཨ་ནི་འཚར་ལོངས་བྱུང་། ཕ་གིར་གྱི་ཨ་ནི་སློབ་སྦྱོང་གི་གོ་སྐབས་ཡག་པོ་དེ་འདྲ་བྱུང་བ་དེ་འདྲས་ད་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་བོད་པའི་གཞོན་སྐྱེས་དེ་ཚོའི་གི་ཐོག་ནས་ད་ཅིག་ལས་ཀ་གལ་ཆེན་པོ་རིགས་ལས་ཁུར་གལ་ཆེན་པོ་རིགས་དེ་འདྲའི་གི་གོ་སྐབས་ཟིན་ཡས་དེ་གལ་ཆེ་ལོས་ག་ཚོད་ཙམ་ཅིག་གཟིགས་ཀྱི་འདུག་ལགས། དེ་ངས་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད། ང་རང་ཚོ་ལུང་པ་བསྡད་ས་དེ་དཔེར་ན་ང་རང་སུད་སི་ལ་བསྡད་ཀྱི་ཡོད་རེད། གོ་སྐབས་ཡོད་རེད། གོ་སྐབས་དེ་ཟིན་ནས་སློབ་སྦྱོང་བྱས། ཨ་ནི་ཉམས་མྱོང་བསགས། ཨ་ནི་ཡར་རྒྱས་གཏང་དགོས་རེད། དེ་གལ་ཆེན་པོ་རེད། ཨ་ནི་སྤྱི་པའི་ལས་ཀ་བྱེད་ན་ལུང་པ་བསྡད་ས་དེ་དཔེར་ན་སུད་སི་ཨ་རི་ག་བ་ག་ས་ནས་ལུང་པ་བསྡད་ས་དེ་ལུང་པ་དེ་ལ་ཕན་གྱི་རེད། ཨ་ནི་བོད་པ་ལ་ཕན་གྱི་རེད། དེ་ངས་ཡིད་ཆེས་ཡོད། ལགས་སེ། ཨ་ནི་སྤྱི་ཟུར་ངག་དབང་ལགས་དེ་ཅིག་གསུང་རོགས་གནང་དང་། ད་དེང་སྐབས་ཅིག་ནུབ་ཕྱོགས་རྒྱལ་ཁབ་ཆེན་པོ་ཆུང་ཆུང་ག་བ་ཡིན་ན་རེད། དེ་འདྲའི་གི་ནང་ལ་ཡ་བོད་པ་ད་གཞིས་སྤོས་བྱེད་བསྡད་མཁན་དེ་འདྲས་མང་རུ་མང་རུ་འགྲོ་གི་ཡོད་རེད། ལོ་ལྟར་རེ་བཞིན་ད་ད་ལྟའི་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཧ་ལམ་ད་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གི་གྲངས་འབོར་དང་ནུབ་ཕྱོགས་ཀྱི་ཨ་ནི་བཙན་བྱོལ་བོད་མིའི་གི་གྲངས་འབོར་གཉིས་ཧ་ལམ་འདྲ་མཚུངས་འདྲ་བོ་ཅིག་ཕལ་ཆེར་ཕལ་ཆེར་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ད་ནུབ་ཕྱོགས་ལ་བོད་པའི་གི་གྲངས་འབོར་དེ་མང་རུ་འགྲོ་གི་ཡོད་པའི་གི་དེ་འདྲའི་ཅིག་གི་གནས་སྟངས་འདི་གི་འོག་ལ་ཨ་ནི་བོད་ཀྱི་རྩ་དོན་གྱི་འཐབ་རྩོད་རེད། ཨ་ནི་ཅིག་བོད་ཀྱི་སྐད་ཡིག་རིག་གཞུང་ངོ་བོ་ཨ་ནི་དེ་འདྲའི་གི་ཅིག་མི་ཉམས་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཅིག་ཁྱད་པར་ག་ཚོད་ཙམ་ཞིག་བཟོ་གི་རེད་ལགས། འོ་དེ་ང་རང་ཡང་བསམ་བློ་མང་པོ་གཏོང་གི་ཡོད། ད་གནད་འགག་ར་བ་ཆེ་ཤོས་ར་བ་དེ་ང་རང་ཚོ་ད་རེད་ག་ཚོད་རེད། ང་ཚོ་བཙན་བྱོལ་བ་རེད། ཨ་ནི་གཙོ་བོ་མི་ད་རྒྱ་གར་ནང་ཁུལ་ལ་རྒྱ་གར་གཞུང་སྐྱབས་མགོན་རིན་པོ་ཆེ་འདིར་བཞུགས་དུས། གང་ཅིའི་ཐོག་ནས་སྔར་དང་མ་འདྲ་བ་ཅིག་ང་ཚོ་བཀའ་དྲིན་ཆེན་པོ་དང་ཡག་པོ་ཞེ་དྲག་འདུག་སྟེ། ད་མང་པོ་ཅིག་ཕར་ཚུར་ཕེབས་རྒྱུའི་འདོད་པ་ར་བ་ཆེན་པོ་ཅིག་ཡོད་པ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ངས་འདུག་ཞུས་པ་ར་བ་ཅིག་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་བཞུགས་སའི་རྡ་རམ་ས་ལ་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་བསྡད་ཡོད་པ། ཨ་ནི་སྒྲིག་འཛུགས་ནང་ནས་ཁ་སོ་ལ་ཆ་རྐྱེན་ར་བ་ཆ་ཚང་ཚང་བསྡད་པ་གི་ནང་འདྲ་པོ་དེ་ཨ་མང་འདྲ་པོ་དེ་བསྡད་ཆགས་དུས། ད་ང་ཚོ་དཔེར་ན་དེ་གློག་ཁང་འདྲ་པོ་ཅིག་དཔེ་བཞག་པ་ར་བ་ཅིག་ན་ད་གློག་ཁང་ཨ་མ་འདྲ་པོ་དེ་བསྡད་རྡ་རམ་ས་ལ་ཡོད་རེད། ཨ་ནི་དེ་ཤེས་རྟོགས་རེ་ཚོ་རེ་ཚོ་ཅིག་ད་ཨ་རི་དང་རེད། ཨོ་སི་ཀྲ་ལི་ཡ། ཨི་ཊ་ལི། ཧྥ་རན་སི། སུའུ་ཙར་ལན་ག་ས་ག་ལ་ད་ཤེས་རྟོགས་རེ་རེ་ཡོད་རེད་བ། དེ་འདྲ་ཡིན་དུས་གློག་ཁང་འདི་གི་འོད་འདྲ་པོ་དེ་མར་སྤར་དུས། འདི་གི་བོད་མི་གི་ལས་འགན་ཟེར་བ་རེད་པས། ད་སོ་སོ་གི་སོ་སོ་ནང་མི་རེ་ཚོ་གཉིས་ཚོ་མེད་པ་ཡིན་ན་ཡང་སོ་སོའི་སྤུ་གུ་ཡང་བོད་སྐད་གལ་ཆེན་པོ་ཡིན་པ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་ནས་འགྲིག་གི་མེད་པ། ཨ་ནི་བོད་ལ་བསྡད་མཁན་བོད་མི་ཚོ་ད་དེ་འདྲའི་དཀའ་ངལ་མྱངས་ཀྱི་ཡོད་པ། འོ་འདི་ཚོ་ཚང་མ་ལོ་བཤད་རྒྱུ་དེ་ཨ་ནི་གནད་འགག་ཆེ་ཤོས་དེ་བྱས། ད་དེ་མིན་པའི་རྒྱལ་ཁབ་ཁག་དེ་ཚོ་ལ་བྱུང་ན་ནི་ད་འདི་ཡོད་ཡང་ཡོད་རེད། ད་བོད་མིའི་སྒྲིག་འཛུགས་དེ་འདྲའི་ག་ཚོད་རེད། བོད་པའི་ག་ས་ལ་ད་དེང་སང་དཔེར་ན་ཧྥ་རན་སི་དང་འཇར་མ་ནི་དང་སུའུ་ཙར་ལན་དེ་ཡིན་ན་ད་ཆ་རྐྱེན་ར་བ་ཚང་ཤོས་ར་བ་དེ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ། ཨ་ནི་སྒྲིག་གཞི་ཡོད་པ། ཨ་ནི་ག་ཚོད་རེད། གྲོས་ཚོགས་ཡོད་པ། འོ་ད་དེ་འདྲས་དེ་འདྲས་བཟོ་ར་བ་དེ་འདྲས་ད་ཁུངས་ཕར་ཁྱབ་པ་ཅིག་བསམ་བློ་བཏང་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲ་ཡིན་དུས་གཙོ་བོ་ར་བ་དེ་བོད་མིའི་སྒྲིག་འཛུགས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་བ་དེ་ཚོ་ཚང་མ་སེམས་ལ་བཞག་ནས་ཨ་ནི་སོ་སོ་ག་ཚོད་ཞབས་བཀྱག་སྐྱིད་པོ་ཞིག་སྒང་ལ་བཞུགས་ནས་བཀའ་མོལ་གཅིག་པོ་གནང་ནས་འགྲིག་གི་མ་རེད། གང་ལྟར་ད་བོད་ལ་ཡོད་པའི་བོད་མི་ཚོ་གི་ད་ག་ཚོད་ཅིག་དཀའ་ངལ་ཡོད་དུས་དེ་ཚོ་ཚང་མ་སེམས་ལ་བཅངས་ནས་ཨ་ནི་སོ་སོས་གཞན་དག་ཞེ་དྲག་བྱེད་མ་ཐུབ་པ་ཡིན་ན་སོ་སོའི་ལུང་པའི་སྐད་དེ་མ་བརྗེད་པ་ཞིག་བྱས། དེ་སྐད་མ་བརྗེད་པ་དེ་ཨ་ནི་ཕ་མས་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་རྒྱུ་དེ་ཐབས་ཤེས་བྱེད་རྒྱུ། སྤུ་གུ་ཚོ་ཡིན་ན་ད་ག་ནང་བཞིན་ཚུར་སློབ་གྲྭ་ཁོ་རང་འགྲིམས་ནས་ཡར་ཕྱིན་ནས་ཨ་ནི་གང་ལྟར་མ་འོངས་པར་མི་ཐོག་ག་ཚོད་རྒན་གཞོན་བར་གསུམ་གྱི་ཨ་ནི་ཟམ་པའི་ཚོད་ར་བ་དེ་མི་རབས་གསར་པ་དེ་ཡིན་དུས་མི་རབས་གསར་པ་དེ་གི་ཨ་ནི་དགུང་ལོ་བགྲེས་པ་ཚོ་གི་སྐུ་ངལ་ཞེ་པོ་ཅིག་བསྐྱོན་པའི་གི་རྡོག་ཁྲེས་ཆེན་པོ་དེ་ཨ་ནི་འཁྱོག་པ་ཅིག་བྱེད་རྒྱུ་ཅིག་ད་ཧ་ལས་པའི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲའི་ཐོག་ལ་ནི་དགོངས་པ་ཅིག་བཞེས་ཡས་བཞེས་ཀྱི་རེད་ལ་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་རྒྱུ་ཞིག་ལགས་སེ། ཡིན། ལགས་སེ། ཨ་ནི་མཐའ་དོན་དེ་ལ་རྣམ་རྒྱལ་ལགས་ལ་ཡ་འདི་ཅིག་ཞུ་འདོད་བྱུང་སོང་། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ལ་ཡ་ད་ཅིག་བོད་པའི་གི་གཞོན་སྐྱེས་ཚོའི་ངོས་ནས་ད་སོ་སོ་རྒྱལ་ཁབ་མང་པོ་ཅིག་ལ་གནས་བསྡད་ཀྱི་ཡོད་རེད་བ་ལ། དེ་ཚོའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་ལས་དོན་རེད། དེ་ཚོའི་གི་ད་འཛིན་སྐྱོང་གི་ལས་དོན་རེད། དེ་འདྲའི་གི་གོ་སྐབས་མང་པོ་ཡོད་པ་ཡིན་དུས་ཙམ་པ་ལ་ཡ་ད་བོད་པའི་གཞོན་སྐྱེས་ཚོའི་གི་ངོས་ནས་དེ་འདྲའི་གི་གོ་སྐབས་ཟིན་ཡ་ལ་ཡ་གཞི་རྩའི་གི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་འདུག་དཔེར་ན་ད་ཁྱེད་རང་ཡིན་པ་ཡིན་ན་སོ་སོ་ལ་ཡ་ད་དངོས་སུ་ཉམས་མྱོང་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཁྱེད་རང་གིས་ད་བོད་པའི་གཞོན་སྐྱེས་གཞན་དག་ཚོ་ལ་ཡ་ཨ་ནི་ཅིག་དེ་འདྲའི་རིགས་དེ་འདི་བྱེད་དགོས་ཡ་ལ་ལམ་སྟོན་ག་རེ་ཡོད་པ་ཡིན་ན། ལོ། ད་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལུང་པ་བསྡད་ས་ལ་སྐྱིད་པོ་བྱས་ནས་བསྡད་ཡག་འདུག་ཨ། ཨ་ནི་གོ་སྐབས་ནི་མང་ཐག་ཆོད་ཡོད་རེད། སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་རེད། ལས་ཀ་བྱེད་ཡ་ཉམས་མྱོང་བསགས་ཡ་གོ་སྐབས་ཡོད་རེད། ང་རང་འདི་གལ་ཆེན་པོ་མཐོང་གི་འདུག་ང་ཚོའི་སྤྱི་པའི་ལས་ཀ་བྱེད་ཡ། གཞུང་ལ་ཞབས་ཕྱི་ཞུ་ཡ་དེ་ངས་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ལས་ཀ་བྱེད་དུས་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱེད་ཡ་དེ་ང་རང་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་གཞོན་སྐྱེས་ཚོ་ལ་རྟག་པར་བཤད་ཀྱི་ཡོད། བོད་སྐད་ད་བོད་ཡིག་ཁྲག་ཁྲག་མེད་ན་ད་དེ་ཤེས་ན་འགྲིག་གི་རེད། ཨ་ནི་ང་རང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། ད་ཡིན་ནའི་བོད་ཡིག་ད་རིག་གཞུང་ད་བོད་སྐད་དེ་ཉར་ཐུབ་པ་ང་རང་ཚོ་ལས་འགན་རེད། ཡིན་ནའི་ཁྲག་ཁྲག་དགོས་མ་རེད། དེ་ཤེས་ན་ད་ང་རང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། ལགས་སེ། ལགས་སེ། མཚམས་འདི་ལ་ཡ་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་སུད་སི་ཨོ་ཊ་ཝིལ་ཨེམ་སི་གྲོང་སྡེ་སྤྱི་ཁྱབ་པ་གངས་གཞོན་ཚང་རྣམ་རྒྱལ་ལགས་དང་། གཅིག་ཡོ་རོབ་སྤྱི་ཟུར་གངས་གཞོན་ཚང་ངག་དབང་རྒྱལ་མཚན་ལགས་རྣམ་གཉིས་ཡིན། ལྷན་རྒྱས་གཉིས་དེ་རིང་ང་ཚོའི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། བཀའ་དྲིན་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།